གླིང་ཚང་ངག་དབང་ཧ་ལོ་ཧ་ལོ། གླིང་ཚང་ངག་དབང་ཧ་ལོ་ཧ་ལོ། Bonjour mademoiselle, bonjour, bonjour, comment ça va? ཨོ་ཉི་མ་བཀྲ་ཤིས། Watching the channel. Bonjour གླིང་ཚང་ངག་དབང་། Qu'est-ce que tu fais? Vas-y, allez dans la live. Parlez ensemble, hein. Vas-y, vas-y. བློ་བཟང་དངོས་གྲུབ་ལགས་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོ་ལ་གུས་པ་རྟ་མགྲིན་ཚེ་རིང་དང་རྟ་མགྲིན་ཚེ་རིང་ནང་མིའི་ཐོག་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་འདི་ནས་རྣམ་པ་ཚོ་ལ་ད་ལྟ་ཡང་ནང་བུ་ལ་འཛུལ་བྱས་ཁ་ལ་ཡ་ཇ་ཡི་བཏུང་མེད། འཛུལ་ལོང་མེད་པ་ལ་སོ་སོ་སེམས་པ་གིས་མ་བཟོད་པ་བྱས། ཨ་ནི་རྣམ་པ་ཚོ་མཉམ་དུ་ལ་ཡ་ཚིག་ཁ་ཤས་ཅིག་སྐད་ཆ་ཅིག་བཤད་ན་བསམ་ས་རུ་ཅིག་དྲན་བྱས། དུས་ཚོད་རུ་བཏོན་བསྡད་ཡོད། སྤྱིར་བཏང་ནས་དེ་རིང་ང་ཨ་ནི་བཤད་དགོས་ཡ་གི་བརྗོད་གཞི་འདི་བྱང་ཤར། ང་རང་ཚོ་རྒྱ་གར་བྱང་ཤར་ངོས་ཕྱོགས་ལ་ཡོད་བཞག་པའི་གི་གཞིས་ཆགས། སི་ཀིམ་ལ་ཡོད་བཞག་པའི་གཞིས་ཆགས། ཀུན་ཕན་གླིང་གཞིས་ཆགས་དང་འབྲེལ་བའི་གི་གནས་ཚུལ་ཁ་ཤས་ཅིག་རྣམ་པ་ཚོའི་མཉམ་དུ་ལ་བཤད་ན་བསམ་ས་རུ་ཅིག་དྲན་བྱས། ད་དེ་རིང་གལ་ཆེ་དོན་ཆེན་རུ་བྱས་བྱས་སོ་སོ་སེམས་པ་གི་ཨ་ཙི་འུ་ཐུག་བྱས། རྩ་བ་རང་ནི་སེམས་པ་སྦུག་ལ་ཉར་མ་ཐུབ་པའི་རྐྱེན་གྱིས་ད་རེས་ཡ་དུས་ཚོད་བཏོན་བྱས་རྣམ་པ་ཚོ་མཉམ་དུ་ལ་ཡ་ཚིག་ཁ་ཤས་ཅིག་བཤད་ན་བསམ་ས་རུ་ཅིག་དྲན་བྱས། ད་རིང་གི་བརྙན་ཐུང་འདི་བཟོས་བསྡད་ཡོད། ད་ཐོག་མ་འདིའི་ནང་ལོགས་ལ་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ར་ཝང་ལ་གཞིས་ཆགས་སི་ཀིམ་ནང་ལ་ཡོད་བཞག་པའི་གཞིས་ཆགས་འདི་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཡོང་དུས། འབྲེལ་བ་འདི་གི་བརྒྱུད་རིམ་ཐོག་ནས་རྣམ་པ་ཚོ་མཉམ་དུ་ལ། ཨ་ནི་སོ་སོ་སེམས་པ་ནང་ལ་ཡོད་བཞག་པའི་ཚོར་བ་གི་ཚིག་ཁ་ཤས་ཅིག་བཤད་ན་བསམ་ས་རུ་ཅིག་དྲན་བྱས་མདང་དགོང་ལ་ཡང་བཤད་པ་རེད། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་གཞིས་ཆགས་འདིའི་ནང་ལ་སྐྱེས་བྱས་གཞིས་ཆགས་དེའི་ནང་ལོགས་ལ་འཚར་ལོངས་ཆགས་བཞག་པ་གི་མི་དེ་འདྲའི་རྩ་བ་རང་ནས་མེད། ཡིན་ན་གཞིས་ཆགས་འདིའི་མཉམ་དུ་ལ་སེམས་ཐག་ཉེ་པོ་གི་འབྲེལ་བ་ཅིག་ཡོད་ཡོང་དུས། དུས་རྟག་ཏུ་གཞིས་ཆགས་འདིའི་ཆེད་དུ་ལ་སོ་སོ་ངོས་ནས་ནི་ཨ་ནི་ག་རེ་བྱེད་དགོས་བྱུང་ན་བྱེད་དགོས་ཨ་བསམ་ས་རུ་ཅིག་དྲན་བསྡད་མཁན་གྱི་མི་ཅིག་ཡིན། སོང་ཙང་། སོ་སོ་འདྲ་བོ་ཅིག་ཡིན་ན། གཞིས་ཆགས་འདི་དང་སེམས་ཐག་ཉེ་པོ་ཅིག་ཡིན་པའི་གི་རྒྱུ་རྐྱེན་འདི་ལ་ཡང་བརྟག་བྱས། མདང་དགོང་ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད། དེ་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན། དེ་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་མཆོག་ལ་ཡང་ཨ་ནི་འབོད་སྐུལ་ཅིག་ཞུས་པ་ཡིན་རེད་བ། གང་ཟེར་ན་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ར་ཝང་ལགས་ལ་ཨ་ནི་གཅིག་གི་རྐང་རྩེད་སྤོ་ལོ་དང་འབྲེལ་བྱས་རྙོག་གླེང་ཅིག་ཡར་ཅིག་ལངས་ཡོང་དུས། དེ་རྙོག་གླེང་དེ་མ་འོངས་པ་ལ་ཨ་ནི་མེ་དང་ཁྱད་མེད་མ་སོང་ན་ཤུགས་ཆེན་པོ་ཞེ་པོ་ཅིག་འབར་ནས་མ་འགྲོ་ན་བསམ་ས་རུ་ཅིག་དྲན་བྱས། སོ་སོ་ངོས་ནས་ནི་མདང་དགོང་བརྙན་ཐུང་འདི་བརྒྱུད་བྱས་འབོད་སྐུལ་ཞུས་པ་ཡིན། ད་དེ་རིང་ཟེར་དགོས་རེད་བ། མདང་དགོང་གནས་ཚུལ་འདི་བྱུང་ཡ་ཚེས་14ལ་བྱུང་བ་རེད། ཚེས་15འདི་རུ་རྒྱ་གར་རང་བཙན་རག་བྱས་ལོ་ངོ་75འཁོར་བའི་གི་མཛད་སྒོ་འདིའི་སྒང་ལོགས་ལ། དེའི་སྔོན་ལ་ཚེས་14ལ་མི་མང་དཀྱུས་མ་ཚོ་གིས་ཨ་ནི་ར་ཝང་ལ་ཁྲོམ་ས་ལ། མི་འབོར་ར་ཝང་ལ་གི་ད་ཡུལ་མི་རེད་བ། བོད་པ་མིན་པ་གི་ཡུལ་མི་འདུ་འཛོམས་མང་པོ་ཞེ་པོ་ཅིག་འཛོམས་བྱས་ཨ་ནི་ངོ་རྒོལ་བརྒྱབ་པ་རེད། ཁ་ཡོད་མ་རེད། ངོ་རྒོལ་རྒྱག་དགོས་བྱེད་ཀྱི་རེད། ངོ་རྒོལ་རྒྱག་གི་རེད་བསམ་ས་རུ་སོ་སོ་ངོས་ནས་དྲན་བསྡད་དགོས། ངོ་རྒོལ་འདིའི་ནང་ལོགས་ལ་ཁོ་རང་ཚོ་གི་འབོད་སྒྲ། ཁོ་རང་ཚོ་གི་བསམ་ཚུལ་འདི་ག་རེ་བཤད་དགོས་རེད་ཟེར་བ་ཡིན་ན། ད་རིང་བྱུང་བཞག་པའི་གནས་ཚུལ་འདི་གིས་ར་ཝང་ནང་ལ་ཡོད་བཞག་པའི་མི་མང་དཀྱུས་མ་ཚོ་གི་སེམས་ཁམས་ལ་ཡ། སེམས་ཁམས་ལ་རེད་བ། ཕོག་ཐུག་ཞེ་པོ་ཕྱིན་སོང་། སེན་ཊི་མེན་ཊལ་ལི་དབྱིན་ཇི་ཡིན་ན་སེན་ཊི་མེན་ཊ་ལ་ཡ་ཧར་ཊི་བྱས་སོང་། སེམས་ཁམས་ལ་ཡ་ཕོག་ཐུག་ཕྱིན་སོང་། སོང་ཙང་འདིའི་ཆེད་དུ་ལ་ད་རིང་ང་ཚོ་ཨ་ནི་ཐང་ལ་མར་ཐོན་བྱས་ངོ་རྒོལ་རྒྱག་གི་ཡོད་ཅེས་ནས་གསུངས་པ་རེད། དེའི་བར་དུ་ནང་ལོགས་ལ་རང་ཉིད་སོ་སོ་འདྲ་བོ་བྱས་ན་ཁོ་རང་ཚོ་ངོ་རྒོལ་འདི་ལ་ཨ་ནི་ཞི་བའི་ཐོག་ནས་ངོ་རྒོལ་བྱས་པ་འདི་ལ་100%བདེན་པ་གཅིག་དང་། ཨ་ནི་དེ་ལ་ཡང་རྒྱབ་སྐྱོར་ཞུས་བསྡད་མཁན་གྱི་གང་ཟག་ཅིག་ཡིན། ཡིན་ན་དེའི་ནང་ལོགས་ལ་རྣམ་པ་ཚོ་གིས་གཟིགས་བསྡད་པ་ཡིན་ན། དེའི་ནང་ལོགས་ནས་གང་ཟག་རེ་ཟུང་གཅིག་གིས་ཨ་ནི་གསར་ཁང་འདི་འདྲའི་ནང་ལོགས་ལ་དྲི་བ་དྲིས་ལན་བྱེད་པའི་སྐབས་ནང་ལོགས་ལ་ཨ་ནི་བཀའ་མོལ་ག་འདྲ་རུ་ཅིག་གནང་གི་འདུག་བཀའ་མོལ་འདི་གི་བརྒྱུད་རིམ་ལ་བལྟས་པ་ཡིན་ན། ཨ་ནི་འདི་ཁོ་རང་ཚོ་གི་སེམས་ཁམས་ལ་ཡ། མི་མང་དཀྱུས་མ་གཅིག་གི་སེམས་ཁམས་ལ་ཡ་ཕོག་པ་རེད་འདུག་ད། སྒེར་གཅིག་གི་དགའ་མེད་དགའ་མདོག་དང་སྒེར་གཅིག་གི་ཕྲག་དོག་སྒང་ནས་ཨ་ནི་ཁོ་རང་ཚོ་གི་བཀའ་མོལ་གནང་གི་ཡོད་པ་དེ་གསལ་པོ་ཞིག་མཐོང་བསྡད་ཀྱི་ཡོད་རེད། སོང་ཙང་ད་རིང་གི་བརྙན་ཐུང་འདིའི་བརྒྱུད་བྱས་རྣམ་པ་ཚོ་མདུན་ལ་ཡ། དོན་གྱིས་ང་བཤད་དགོས་ཡ་གཅིག་ལ་རང་དབང་ལ་མི་མང་ཁ་གཙང་ལ་རང་ཉིད་སོ་སོ་འདྲ་བོ་བྱས་ན་རང་དབང་ལ། སྐད་གོ་གི་འདུག་གས། རྣམ་པ་ཚོ་སྐད་གོ་གི་འདུག་གས་གཅིག་གསུངས་དང་། དེ་ལ་སྐད་མི་འདུག་གསུངས་བསྡད་ཀྱི་འདུག་ཨ་ནི་སྐད་གོ་གི་འདུག་ན་གོ་གི་འདུག་བྱས་ཅིག་གསུངས་དང་། ཡང་ངས་འདི་ནས་མར་མང་པོ་བཤད་རྣམ་པ་ཚོ་སྐད་མ་གོ་ན། སྐད་གོ་གི་འདུག་གས། སྐད་གོ་གི་འདུག་གས། ད་དེའི་ནང་ལོགས་ལ་གཟིགས་བསྡད་མཁན་མི་68འདུག 68ཀྱིས་གོ་གི་འདུག་ན་གོ་གི་འདུག་གསུང་རོགས་བྱེད་དང་། སྐད་གོ་གི་འདུག་གས། སྐད་གོ་གི་འདུག་གས་ཅིག་གསུངས་དང་། ཨ་ལས་ལགས་སོ། ཐུགས་རྗེ་གནང་། འོ་ཐུགས་རྗེ་གནང་། སོང་ཙང་ད་རིང་གི་བརྙན་ཐུང་འདིའི་བརྒྱུད་བྱས་རང་དབང་ལ་མི་མང་ཁ་གཙང་། རང་དབང་ནང་ལ་ཡོད་བཞིན་པའི་བོད་པ་མི་མང་ཚོ་གི་ཆེད་དུ་ཡིན། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་རང་དབང་ལགས་ཀྱི་གཞིས་ཆགས་འདིའི་ནང་ལོགས་ལ་སྐྱེས་བྱས་འཚར་ལོངས་བྱེད་མཁན་གལ་པོ་ཅིག་མེད། ཡིན་ན་རང་དབང་ལ་གཞིས་ཆགས་འདི་དང་སེམས་ཐག་ཉེ་པོ་ཡོད་པའི་ཐོག་ནས་སོ་སོ་གི་དངོས་གནས་དྲང་གནས་སེམས་པ་མ་བཟོད་པའི་རྐྱེན་གྱིས་སོ་སོ་གི་འགན་ཅིག་འཁྱེར་བྱས། དངོས་གནས་དྲང་གནས་སེམས་པ་གཏིང་ནང་ལ་ཡོད་པའི་སྐད་ཆ་དང་པོ་རང་བཤད་པ་ཡིན། ད་དེ་རིང་འདིའི་ནང་ལོགས་ལ་རང་དབང་ལ་མི་མང་ཚོ་གིས་2022ནང་ལོགས་ལ་ཨ་ནི་འོས་བསྡུ་འདིའི་ནང་ལ་ཆ་ཤས་ལེན་བྱས། རང་དབང་ལ་མི་མང་པོ་ཅིག་གིས་འོས་བསྡུ་འདིའི་སྐབས་ནང་ལོགས་ལ་སུ་ལ་ཡང་འོས་འཕངས་པ་ཡོད་རེད། སུ་ལ་འོས་བླུགས་ཡོད་རེད། གསལ་པོ་ཞེ་པོ་ཅིག་རེད། དེ་སྦས་ན་སྦས་ཐུབ་ཡ་གཅིག་དང་། ཨ་ནི་དེ་ཡང་གཅིག་གི་ག་རེ་ཟེར་དགོས་རེད། གང་ལྟར་སྦས་ན་སྦས་མ་ཐུབ་ཡ་དེ་འདྲས་ཀྱི་གནས་ཚུལ་གསལ་པོ་རེད། རྣམ་པ་ཚོ་གིས་སུ་ལ་འོས་བླུགས་ཡོད་མེད། སོ་སོ་དམངས་གཙོ་རེད། སོ་སོ་རང་དབང་རེད། སུ་ལ་ཡ་རྣམ་པ་ཚོ་གིས་འདོད་པ་ཡོད་པ་ཡིན་ན། སུ་གི་འཇོན་པོ་མཐོང་གི་ཡོད་ན། སུ་གི་ལྷག་བསམ་མཐོང་གི་ཡོད་ན། དེ་ལ་འོས་བླུགས་ཡ་དེ་རྣམ་པ་ཚོ་གི་བདག་དབང་རེད། དེའི་སྐབས་ནང་ལོགས་ལ་འོས་མི་འདི་གི་སྲིད་སྐྱོང་འོས་མི་འདི་གི་སྐུ་ཚབ་བྱས་བྱས་རང་དབང་ལགས་ལ་ཨ་ནི་འོས་མི་འདི་ལ་འོས་བླུག་དགོས་རེད་བྱས་ནས་ཕེབས་བསྡད་མཁན་གྱི་གང་ཟག་ཚོ་ལ་ད་རིང་དམིགས་སུ་ཕེབས་པའི་ངའི་ཐད་ཀར་རྒྱང་སྲིང་འདིའི་ཐོག་ནས་ཁྱེད་རང་ཚོ་ལ་ཡང་དྲན་གསོ་གནང་ཡ་ཆེད་དུ་ཡིན། རེད་བ། མི་དཀྱུས་མ་གཅིག་གིས་ཨ་ནི་གསར་འགོད་ལྷན་ཁང་ནང་ལ། Press reporter། Media reporter། དེ་ཚོ་མདུན་ལ་ག་རེ་བཤད་ན་ཡང་ཁོ་མི་དཀྱུས་མ་གཅིག་གིས་བཤད་པ་ལ་ངོས་འཛིན་བྱས་ད་ལྟ་བར་དུ་ཡ་མེད་རུ་བཏང་བ་ཡིན། ཡིན་ན་དང་པོ་ཏ་རིག་15ལ་རྒྱ་གར་རང་བཙན་རག་པའི་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་སྡིངས་ཆ་འདི་བེད་སྤྱོད་བཏང་བྱས། ས་གནས་ནང་ལ་ཡོད་བསྡད་མཁན་མི་སྣ་སྐད་གྲགས་ཆེན་པོ་ཆབ་སྲིད་ཀྱི་ཨ་ནི་གོ་རྟོགས་ཡོད་མཁན་ཆབ་སྲིད་སྒང་ལོགས་ལ་འབྲེལ་བ་ཡོད་བསྡད་མཁན་མི་སྣ་གཅིག་གིས་ག་རེ་གསུངས་སོང་། ཨིན་ཌི་ཡ་ནང་ལོགས་ལ་པ་ཀི་སི་ཐན་ནས་འཇིགས་སྐུལ་རང་འགྲོགས་པ་སླེབས་བྱས་ཨིན་ཌི་ཡ་ལ་ཨ་ནི་ཞི་བདེ་མེད་པ་བཟོ་གི་ཡོད་རེད། དེའི་ནང་བཞིན་གཅིག་གི་མི་འདི་ཚོ་གྲས་ཕྱི་ལོགས་ལ་སླེབས་བྱས་རང་དབང་ལ་ཨ་ནི་ལོ་ངོ་75འཁོར་བའི་གི་རང་བཙན་རག་ནས་ལོ་ངོ་75འཁོར་བའི་གི་མཛད་སྒོ་འདི་ཞི་བདེའི་ཐོག་ནས་འགྲོ་མ་བཅུག་ཡ་གི་འབད་བརྩོན་བྱེད་དགོས་པ་རེད། དེ་ལ་ཡང་མི་མང་གིས་ལན་འདེབས་ཡག་པོ་བྱས་སོང་། དགའ་པོ་བྱུང་བྱས་ནས་གསུང་གི་འདུག་བ། སོང་ཙང་ང་ཚོ་རང་དབང་ནང་ལ་ཡོད་བཞིན་པའི་བོད་མི་ཚོ་ལ་ག་རེ་མཉམ་དུ་སྦྱར་གྱི་འདུག་པ་ཀི་སི་ཐན་གྱི་འཇིགས་སྐུལ་རིང་ལུགས་པ། ཁོ་རང་གིས་རང་དབང་ལ་གཞིས་ཆགས་ཀྱི་མིང་བོས་ཡོད་མ་རེད། ཡིན་ནའི། མི་འདི་ཚོ་གྲས་ཕྱི་ལོགས་ནས་སླེབས་ནས་རང་དབང་ལ་ལོ་ངོ་75འཁོར་བའི་གི་ག་རེ་ཟེར་དགོས་རེད། རྒྱ་གར་རང་བཙན་རག་ནས་ལོ་ངོ་75འཁོར་བའི་གི་དུས་ཚོད་མཛད་སྒོ་འདི་དང་ཨ་ནི་འདི་འདྲའི་གི་ཉི་མ་བཟང་པོ་འདི་ཨ་ནི་ཞི་བདེ་གི་ཐོག་ནས་འགྲོ་མ་བཅུག་ཡ་གི་འབད་བརྩོན་བྱེད་དགོས་རེད། ང་ཚོ་ལ་ཡ་ཨུ་གར་པ་དི་གི་ལེ་བལ་ཅིག་ཊེག་བྱས་སོང་ཨ། བཏབ་སོང་ཨ། རང་དབང་ལ་བོད་པའི་ཚོ་ལ། སོང་ཙང་ད་རིང་གི་འདིའི་ནང་ལོགས་ལ་རེད་བ། སོ་སོ་འདྲ་བོ་བྱས་ན། ཁོ་རང་ཚོ་གི་འབོད་སྒྲ་དང་པོ་འདི་ ཁོ་རང་ཚོ་གི་སེམས་ཁམས་ལ་ཡ་ཕོག་ཐུག་ཕྱིན་སོང་། དེ་གི་ད་རིང་ང་ཚོ་ཨ་ནི་མི་མང་སྒེར་ལངས་ཀྱི་མི་མང་དང་དུ་བླངས་བྱས། ཨ་ནི་ད་རིང་དེ་ཡང་ངོ་རྒོལ་རྒྱག་གི་ཡོད། དེ་འདྲའི་གྲས་ད་རིང་ཁྱེད་རང་ཚོ་གི་རེད་བ། ཨ་ནི་སྡིངས་ཆ་འདི་འདྲའི་བེད་སྤྱོད་བཏང་བྱས་ཆབ་སྲིད་ཀྱི་སྒང་ལོགས་ལ་ཡ་གོ་རྟོགས་ཡོད་མཁན་མི་ནག་གཅིག་གིས་བཀའ་མོལ་འདི་འདྲས་གནང་ན་ང་ཚོ་བོད་པ་གི་སེམས་ཁམས་ལ་ཕོག་གི་རེད་དམ་ཕོག་གི་མ་རེད། གལ་སྲིད་ཀྱི་རང་དབང་ལ་བཞུགས་བསྡད་མཁན་བོད་མི་ཚོ་དམིགས་བསལ་གྱི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ལ་ཡ་རྒྱབ་སྐྱོར་བྱས་རྗེས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་འོས་བསྡུ་སློང་ག་འགྲོ་བསྡད་མཁན་གྱི་གང་ཟག་འདི་ཚོ་དྲན། ཁྱེད་རང་ཚོ་ལ་སེམས་ཁམས་ནང་ལ་ཕོག་གི་ཡོད་ན། ད་རེས་ཁྱེད་རང་ཚོ་གི་ངོས་ནས་ནི་ཁྱེད་རང་ཚོ་གི་བདམས་བཞག་པའི་སྲིད་སྐྱོང་འདི་ལ་ཏན་ཏན་ཁོ་ར་ད་ཤུགས་རྒྱག་དགོས་ཀྱི་རེད། སྤུ་རྒྱ་རྒྱག་དགོས་ཀྱི་རེད། ས་གནས་ས་ཐོག་ནང་ལ་སླེབས་བྱས། དངོས་གནས་དྲང་གནས་ད་རིང་གནས་ཚུལ་བྱུང་བཞག་པ་འདི་དྲང་པོ་བྱུང་ཡོད་མ་རེད། ཡག་པོ་བྱུང་ཡོད་མ་རེད། དེ་ལ་ཡང་བརྒྱ་ཆ་100་ཐམ་པ་སོ་སོ་ངོས་ནས་ནི་ས་གནས་ཡུལ་མི་དང་མཉམ་དུ་རྒྱབ་སྐྱོར་ཞུ་གི་ཡོད། ཡིན་ན་ས་གནས་ཡུལ་མི་གི་རོ། འབོད་སྒྲ་དང་ཤོས་འདི་ཁོ་རང་ཚོའི་སེམས་ཁམས་ནང་ལ་ཕོག་སོང་། ད་རེས་ཁོ་རང་ཚོ་གི་བཀའ་མོལ་གནང་རྒྱུ་འདིའི་སྒང་ལོགས་ལ་བལྟས་པ་ཡིན་ན་ང་ཚོ་བོད་པ་ནང་ལོགས་ལ་ཡི་སེམས་པ་ཡོད་རེད། མི་གཅིག་རེད་བ། བོད་པ་གི་སེམས་ཁམས་ནང་ལ་ཕོག་གི་མ་རེད་བས། ང་འདྲ་བོ་བྱས་ན་ངའི་སེམས་པ་ནང་ལོགས་ལ་ཕོག་སོང་ད། པ་ཀི་སི་ཐན་གྱི་རྫི་གུ་རང་ལོག་པ་གི་ལས་རྟགས་འདི་ང་ཚོ་སྒང་ལ་བསྐྱར་སོང་བ། སོང་ཙང་འདི་ཚོ་དྲན་འདི་ཚོ་ངེས་པར་དུ་མ་བརྗེད་པ་གནང་རོགས་གནང་། འདི་དང་མཉམ་དུ་ལ་ཐུགས་རྗེ་གཟིགས་ནང་སྲིད་བཀའ་བློན། ཐུགས་རྗེ་གཟིགས་བདེ་སྲུང་བཀའ་བློན། སྐུ་ངོ་རྒྱ་སྒྲོལ་མ་ལགས། ཐུགས་རྗེ་གཟིགས། ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཅོ་སྤེན་པ་ཚེ་རིང་ལགས། རྣམ་པ་ཚོ་གིས་དངོས་གནས་དྲང་གནས་ད་རིང་འདིའི་ནང་ལོགས་ལ་འགན་ཅིག་འཁྱེར་བྱས་རེད་བ། སི་ཀིམ་གྱི་མངའ་སྡེ་གི་སྲིད་བློན་པི་ཨེས་གོ་ལེ་མཉམ་དུ་བཀའ་མོལ་མ་གནང་བ་ཡིན་ན། སི་ཀིམ་ནང་ལོགས་ལ་བཞུགས་བསྡད་མཁན་གྱི་བོད་མི་ཚོ་སྒང་ལོགས་ལ་རང་དབང་ལ་གཞིས་ཆགས་ཀྱི་བོད་མི་གཅིག་པོ་གི་མ་རེད་ད། གང་ལྟར་སི་ཀིམ་ནང་ལོགས་ལ་སྒང་ཏོག་ལ་བོད་པ་ཡོད་རེད། ག་བ་ཡིན་ན་བོད་པ་ཡོད་རེད། སི་ཀིམ་ལ་གྲམ་བསྡད་ཡོད་རེད་བ། ང་ཚོ་ཚང་མ་ལོགས་ལ་15་ཨ་ག་སི་སྤྱི་ཟླ་8་པའི་ཏ་རིག་15་གི་མི་སྣ་གལ་ཆེ་དོན་ཆེ་གི་སྡིངས་ཆ་བེད་སྤྱོད་བཏང་བྱས་གསུང་བཤད་ག་འདྲ་གནང་གི་འདུག यो मान्छेहरू बाहिरबाट आएर 15 अगस्त शान्तिपूर्ण नहुन दिने, इन्डियामा पाकिस्तानको उग्रवादी आएर इन्डियालाई अशान्ति बनाउने यिनीहरू हो ལབ་ནས་ལབ་ཀྱི་འདུག་བ། སོང་ཙང་ང་ཚོ་པ་ཀི་སི་ཐན་གྱི་འཇིགས་སྐུལ་རིང་ལུགས་པ་མ་རེད་བ། ང་འདྲ་བོ་བྱས་ན་པ་ཀི་སི་ཐན་གྱི་འཇིགས་སྐུལ་རིང་ལུགས་པ་མིན་ད། རྩ་བ་རང་ནས་མེད་བ། དེ་ཡིན་དུས་ཙམ་པ་འདི་ཚོ་དྲན་འདི་ཚོ་ངེས་པར་དུ་དགོངས་པ་བཞེས་བྱས། ད་རེས་ཡ་ཁྱེད་རང་ཚོ་གི་འོས་ཤོག་བླུགས་བཞག་པའི་གི་གང་ཟག་འདི་ལ་སྤུ་རྒྱ་རྒྱག་དགོས་ཀྱི་རེད་ད། ང་ཚོ་ལ་འདི་འདྲའི་ཅིག་གིས་བྱས་སོང་། ད་བྱས་སོང་གསུངས་སོང་། འདི། མངའ་སྡེའི་གཞུང་གི་སྲིད་བློན་པི་ཨེས་གོ་ལེ། ཁོ་རང་གིས་གང་ཟག་འདི་དང་མཉམ་དུ་བཀའ་མོལ་གནང་རྗེས་ཁོ་རང་གིས་འདི་གསུངས་བཞག་པ་འདི་ཕྱིར་འཐེན་རྒྱག་དགོས་ཀྱི་ཡོད། དེ་ལ་ཡང་དགོངས་དག་ཐུགས་བདེན་ཞུ་དགོས་ཀྱི་ཡོད། འདི་ལབ་དགོས་རེད་མ་གཏོགས་འདི་མ་ལབ་པ་ཡིན་ན། སྒང་ཏོག་སི་ཀིམ་སི་ཀིམ་ད་ངས་སི་ཀིམ་རང་དབང་ལ་གཅིག་པོ་མིན་ད། སི་ཀིམ་ནང་ལ་ཡོད་བཞག་མཁན་བོད་པ། IPS officer, SDM ར། ད་གོ་གནས་ཆེན་པོ་ཞེ་པོ་འདི་འདྲའི་ནང་ལ་ཡོད་རེད། ད་ལྟའི་གཞུང་ནང་ལོགས་ལ་སྲིད་བློན་བྱས་བསྡད་མཁན་བོད་པ་ཡོད་རེད། རྣམ་པ་ཚོ་ཚང་མ་ལ་ཐུགས་ལ་ཡ་བཞག་རོགས་བྱེད་རེད་བ། ང་ཚོ་ཨུ་གར་པ་དི་གི་ཊེག་དེ་རྒྱབ་བཞག་ཡོད་རེད་ད། སི་ཀིམ་ནང་ལ་ཡོད་མཁན་བོད་པ་དེ་ཚོ། यिनीहरू पनि यस्तै हो ལབ་སོང་ཨ། དེ་ཚོ་འདི་དང་གཅིག་པ་གཅིག་རྐྱང་རེད་བྱས་བྱས་ལབ་སོང་ཨ། སོང་ཙང་འདི་ཚོ་དྲན་འདི་ཚོ་མི་དཀྱུས་མ་གཅིག་གི་པྲེས་རི་པོར་ཊི་ནང་ལ་ག་རེ་བཤད་པ་ཡིན་ན་ཁོ་ལ་ང་དེ་འབྲེལ་བ་མེད། ཡིན་ན་མི་སྣ་གལ་ཆེ་དོན་ཆེན་གཅིག་གི་སྡིངས་ཆ་འདི་འདྲས་15་ཨ་གསྟ་གི་སྡིངས་ཆ་བེད་སྤྱོད་བཏང་བྱས་འདི་འདྲས་ཀྱི་བཀའ་མོལ་གནང་རྒྱུ་འདི་ཕྱིར་འཐེན་བྱེད་དགོས་ཀྱི་ཡོད་འདི་གསུང་དགོས་ཀྱི་ཡོད་ད། སྒང་ཏོག་ནང་ལ་ལྷག་པར་དུ་སྒང་ཏོག་ནང་ལོགས་ལ་ང་རང་ཚོ་མི་བོད་པ་དངོས་གནས་དྲང་གནས་IPS ཨོ་ཕི་སར་ཡོད་རེད། རེད་བ། SP DM ཡོད་རེད། ད་མི་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་མང་པོ་ཡོད་རེད་བོད་པ། རྣམ་པ་ཚོ་གིས་པི་ཨེས་གོ་ལེ་མཉམ་དུ་བཀའ་མོལ་གནང་བྱས་མི་སྡོད་ཀྱི་ཚེས་པ་15་ལ། སྤྱི་ཟླ་8་པའི་ཚེས་པ་15་ནང་ལོགས་ལ་གསུང་བཤད་གནང་བཞག་པ་འདི་ཕྱིར་འཐེན་བྱེད་དགོས་ཀྱི་ཡོད། འདི་ངེས་པར་དུ་གསུང་དགོས་ཀྱི་ཡོད་ད། ལགས་སོ་ཐུགས་རྗེ་ཆེ་གནང་། ཨ་ནི་ཚེ་རིང་ཚང་མ་ལོ། སོ་སོ་རང་དབང་ལགས་ལ་སྐྱེས་ནས་འཚར་ལོངས་བྱ་རྒྱུ་མི་རྩ་བ་རང་ནས་མེད། ཡིན་ན་རང་དབང་ལགས་ཀྱི་མི་གི་འགན་འདི་འཁྱེར་ཡོད་བསམ་ས་རུ་དྲན་གྱི་ཡོད། རེད་བ། དེ་དབྱེ་བ་དཔེ་ཤིང་བ་བྱེད་རོགས་གནང་། རང་དབང་ལ་མི་མང་ཚོ་གི། རང་དབང་ལ་བོད་མི་ཚོ་གི་རེད་བ། ཁྱེད་རང་ཚོ་གི་མ་འོངས་པ་ལྟོ་གོས་ནང་ལོགས་ལ་ལྟོ་གོས་ཀྱི་ལམ་ལུགས་ལ་ཡང་གནོད་རྐྱེན་ཅིག་འཕྲད་ས་རེད་བསམ་བྱས་སེམས་པ་མ་བཟོད་བྱས་བཤད་པ་ཡིན་ད། དངོས་གནས་དྲང་གནས་དྲང་པོ་རེད་འདུག་དང་རེད་མི་འདུག་དབྱེ་བ་ཕྱེ་ཐུབ་པ་ཅིག་ཤེས་དགོས་བྱེད་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད། ཐུགས་རྗེ་གནང་། ཚང་མ་ལ་བཀའ་དྲིན་ཆེ། ནམ་ཞག་དུས་རྒྱུན་དུ་ནང་བཞིན་རྣམ་པ་ཚོ་གཟིགས་མཁན་ཚང་མ་ལོ་ལ་སྙིང་གཏིང་ནས་བརྩེ་བ་ཡོད། སྙིང་གཏིང་ནས་བརྩེ་བ་ཡོད། བོད་པ་ཅིག་ཡིན། དུས་རྟག་ཏུ་དུས་ནམ་ཡང་དུས་རྒྱུན་དུ་དགོངས་དག་ཨ་ནི་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་བསྡད་ཀྱི་ཡོད། སོང་ཙང་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཀྱི་ངོ་བོ་ཐོག་ནས་བོད་གངས་ཅན་ལྗོངས་ལ་ཡང་ཞེན་ཁོག་ཡོང་མཁན་ཅིག་དང་། ཨ་ནི་བོད་བསྟན་པ་ཆབ་སྲིད་གཉིས་ལ་ཡང་བསམ་ཤེས་བྱས་བསྡད་མཁན་མི་ཅིག་ཡིན་པའི་ཆ་ནས་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་གནང་། ཚེ་རིང་། ཚེ་རིང་། སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་བྱེད། ཚེ་རིང་། ཨ་ནི་མཐའ་མ་འདི་རུ། རེད་བ། མཐའ་མ་འདི་རུ། སྐར་མ་1་ནང་ལོགས་ལ། སྐར་མ་1་མ་བཞག་སྔོན་ལ། ང་རང་ཚོ་གཞིས་ཆགས་ནང་ལ་ཡོད་བཞག་མཁན་གྱི་བོད་མི་ཚོ་གི་ཡིན་ན་རེད་བ། ངེས་པར་དུ་རྣམ་པ་ཚོ་སོ་སོ་ག་རེ་ཡིན་ན་མེད་ན་སོ་སོ་གི་ལས་རྒྱུ་འབྲས་ཟེར་མཁན་དེ་མ་བརྗེད་པ་གནང་རོགས་གནང་། སི་ཀིམ་ནང་ལོགས་ལ་རྣམ་པ་ཚོ་བཞུགས་བྱས་ཧ་ལམ་ལོ་40་50་འགྲོ་གི་ཡོད་རེད། ཡུལ་མི་དེ་ག་རང་དང་སི་ཀིམ་གཞུང་དང་སི་ཀིམ་གྱི་མི་དེ་ཚོ་བཀའ་དྲིན་ཆེན་པོ་རེད། ས་ཆ་སྤྲད་ཡོད་རེད། ཟ་ས་བཏུང་ས། མ་འོངས་པ་གི་སོ་སོ་གི་ལྟོ་གོས་བཅག་ས་གི་ལམ་ལུགས་ཚང་མ་ཅིག་སྤྲད་ཡོད་འདུག་རྣམ་པ་ཚོ་གི་རྒྱབ་སྐྱོར་སུ་ལ་བྱས་ན་རེད། ག་རེ་བྱས་པ་ཡིན་སོ་སོ་གི་འདོད་པ་རེད། ཡིན་ན་རྩེད་མོ་གི་ལ་ཡ་རྒྱབ་སྐྱོར་བྱེད་དུས་ཚོགས་པ་ལ་སླེབས་བྱས། ས་གནས་འདིའི་གི་མི་མང་ལ་ཡ་ཕོག་ཐུག་ཤོར་ཡ་གི་ཚིག་བེད་སྤྱོད་བཏང་བྱས་རྒྱབ་སྐྱོར་གནང་བ་འདི་ལ་མཐའ་གཅིག་ཏུ་དགག་པ་ཡོད། ད་མཐའ་གཅིག་ཏུ་དགག་པ་ཡོད། སོ་སོ་ཡིན་ན་ཧ་གོ་གི་ཡོད། རེད་བ། སུ་སུ་གི་ཚིག་སྡུག་ཅག་དེ་འདྲ་བེད་སྤྱོད་བཏང་བྱས་ཡ། དེའི་སྐབས་ནང་ལོགས་ལ། རྩེད་མོ་དེའི་སྐབས་ནང་ལོགས་ལ་ཁྱེད་རང་ཚོ་གི་ཨ་ནི་རྒྱབ་སྐྱོར་ཞིག་གནང་ཡོད་རེད། སོང་ཙང་འདི་ཚོ་གྲས་འདི་ཚོ་དངོས་གནས་དྲང་གནས་དགོངས་པ་ངེས་པར་དུ་དགོངས་པ་ཡག་པོ་བཞེས་བྱས། མ་འོངས་པ་ལ་ཡིན་ན་དགོངས་པ་ཡག་པོ་བཞེས་བྱས། ཨ་ནི་རྒྱབ་སྐྱོར་སུ་ལ་གནང་གི་ཡོད་ན་རྒྱབ་སྐྱོར་དེ་ཚད་དང་ལྡན་པ། དྲང་བདེན་དང་ལྡན་པ་ཐོག་ནས་རྒྱབ་སྐྱོར་གནང་དགོས་དགོས་རེད་མ་གཏོགས། ང་ཚོ་ཨ་ནི་མིག་བཙུམ་བྱས་ཚོགས་པ་ནང་ལ་སླེབས་བྱས་རེད་བ། མི་གཅིག་ལ་ཡ་རྒྱབ་སྐྱོར་བྱས། མི་གཞན་པ་འདི་ལ་ཡ་ཚིག་རྩུབ་པོ་ཚིག་བཙོག་པོ་འདི་འདྲ་བེད་སྤྱོད་བཏང་བྱས་རྒྱབ་སྐྱོར་བྱས་པ་ཡིན་ན་རྩ་བ་རང་འགྲིག་གི་ཡོད་མ་རེད། དེ་ང་རང་ཚོ་ནང་ཆོས་དང་འགལ་འགྲོ་གི་ཡོད་རེད། བོད་པ་ཡིན་པའི་གི་མཚན་ཉིད་ཚང་གི་ཡོད་མ་རེད་ཤོད་ཡ་ཡིན། ཐུགས་རྗེ་གནང་། ཚེ་རིང་།